ལོ་ནས་བཟུང་ནས་ང་ཚོ་གི་ཊིམ་བེན་བཏང་ཡ་ཞིག་འདུག་དེ་མེད་པ་བཟོས་ཡིན། གལ་སྲིད་ཌོ་ཀུ་མེན་ཊེ་ཤན་རྫུན་མ་ཐོན་ཡ་བྱོས་ར། ལིག་གི་ཕར་སི་རའུན་སྔོན་ལ་ཁྱོད་རང་ཚོ་གི་ལབ་དགོས་རེད་ད། ཐང་སྟེང་ལ་གཅིག་བབས་ཚར་སོང་ན་ཐེངས་མ་གཅིག་ལིག་གི་ཕར་སི་རའུན་མེ་ཆི་གཅིག་གཅིག་རྩེ་ཚར་སོང་ན། ད་ལྟ་དེ་ནས་དེ་བར་ལ་ཁྱོད་རང་ཚོ་ལ་དུས་ཚོད་ཡོད་ར། ང་ཚོ་གི་ད་ལྟ་པུལ་ཌྲོ་བྱེད་དུས་ཁྱོད་རང་ཚོ་པུལ་རེ་རེ་ནང་ལ་ཊིམ་བཞི་བཞི་སླེབས་ཀྱི་རེད། ཁྱོད་རང་ཚོ་ཕར་ཚུར་ཝེ་རི་ཕའི་བྱེད། ང་ཚོ་གི་ད་ལྟ་རང་བཙན་ལག་དེབ་ཡིན་ན་དཔལ་འབྱོར་ལས་ཁུངས་ནས་ཝེ་རི་ཕའི་ཆགས་ཡོད་རེད། ཝེ་རི་ཕའི་བྱས་ཡོད་རེད། པྲོ་སི་ཇར་གཅིག་འདི་སྒང་ལ་ང་ཚོ་གི་GCM ཝེ་རི་ཕི་ཀེ་ཤན་ཕོམ་འདི་ནང་གཙང་མ་གཙང་རྐྱང་ཡོད་རེད། འདི་ནང་ལ་སོ་སོ་གི་ཆད་པར་འདི་ད་ལྟའི་གི་ཆད་པར་བྱས། འདི་སྒང་ལ་ཨ་ནི་རང་བཙན་ལག་དེབ་ཀྱི་ཌི་ཊེལ་ཚང་མ་བྱས། རང་བཙན་ལག་དེབ་ཕ་ནས་དཔལ་འབྱོར་ལས་ཁུངས་ནས་ནམ་རྒྱུན་ང་ཚོའི་འགྲོ་སྟངས་གཅིག་པ་གཅིག་རྐྱང་ར། ཝེ་རི་ཕི་ཀེ་ཤན་འགྲོ་བསྡད་དགོས་ར། འདི་བྱས། ང་རང་ཚོ་ངོས་ནས་ཝེ་རི་ཕི་ཀེ་ཤན་འདི་གཙང་མ་གཙང་རྐྱང་གང་དྲག་དྲག་བྱས་ཡོད་ད་ལོ། ད་འདོད་ཁྱོད་རང་ཚོ་ནང་ལོགས་ལ་ད་ཡང་དེ་འདྲའི་དོགས་པ་འདྲ་བོ་དང་དེ་འདྲ་ཡོད་ན་ཁྱོད་རང་ཚོ་རང་གིས་བྱས་བྱས་ཝིད་པུ་རུཕ་དགོས་རེད་ད། པུ་རུཕ་མེད་ན་ང་ཚོ་གིས་ངོས་ལེན་སྐོར་བྱེད་ཀྱི་མ་རེད་ད། འདི་སྤུ་གུ་འདི་ཡིན་ས་མ་རེད་ལབ་ཡ་འདྲ་བོ་དང་དེ་འདྲའི་སྐད་ཆ་སླེབས་སོང་ན་ང་ཚོ་ཡག་སྐོར་བྱེད་ཀྱི་མ་རེད་ད། འདི་བྱས། ཨ་ནི་ལིག་གི་ཕར་སི་རའུན་རྫོགས་སོང་ན་ང་ཚོ་གིས་ཀམ་པི་ལེན་ཨེན་ཊར་ཊེན་སྐོར་བྱེད་ཀྱི་མེད་ལབ་ཡོད་རེད། འདི་གཙང་མ་ཆགས་སོང་ཨ།